ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་ཡུ་ཊུབ་བརྙན་ཐུང་གཟིགས་མཁན་ཚང་མ་ལ། དེ་རིང་བོད་ཀྱི་ལོ་གསར་ཚེས་པ་3་རེད། ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ལོ་གསར་པ་ནང་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཡོང་བའི་སྨོན་འདུན་ཞུ་གི་ཡོད། དེ་རིང་བརྙན་ཐུང་དེ་ག་རེ་སྐོར་ལ་རེད་ལབ་ན། དེ་རིང་བོད་ཚེས་3་ཉིན་མོ་འདི་ལ་པེ་རི་སི་ལ་ཧྥ་རན་སི་བོད་རིགས་ཚོགས་པས་གོ་སྒྲིག་བྱས་བྱས་ནས་བོད་རིགས་མི་མང་ཚང་མ་མཉམ་འཛོམས་ཀྱི་ལོ་གསར་དགའ་སྟོན་མཛད་སྒོ་དུ་གོ་སྒྲིག་བྱས་ཡོད་རེད། དེའི་ཆེད་དུ་ཁ་སང་ཐོག་མ་གསལ་བསྒྲགས་བཟོས་ནས་བྱས། རྒྱབ་ལོགས་ལ་ད་ལས་ཀ་མང་པོ་བྱས་ཡོད་རེད། གོ་སྒྲིག་བྱེད་ཡ་དང་ཉོ་ཆ་རྒྱག་ཡ་དང་མང་པོ་བྱས་ཡོད་རེད། གཞས་སྣ་གྲ་སྒྲིག་བྱས་ཚང་མ་ལོ་ཨ་ནི་བརྙན་ཐུང་ཆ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 ུང་དེ་འདྲ་ལེན་ཡོད། དེ་ཚོ་ཚང་མ་ཕྱོགས་སྒྲིག་བྱས་བྱས་ནས་ཨ་ནི་རྒྱབ་ལོགས་ལ་ལས་ཀ་ག་འདྲ་ག་འདྲ་བྱས་ཡོད་མེད་དེ་ཚོའི་ཐོག་ལ་བརྙན་ཐུང་ཅིག་ལོགས་སུ་བཟོ་ཡ་གི་འདུག་འཆར་གཞི་ཡོད། ཨ་ནི་ད་རིང་འདྲ་བོ་ཆ་བཞག་ན་ད་ལོ་གསར་ཚེས་པ་3་གྱི་ཞོགས་ཀའི་ཆུ་ཚོད་7་པ་རེད། ད་ལྟ་ཇ་འཐུང་བསྡད་ཡོད། ཨ་ནི་ང་ཚོ་རྒྱུན་ལས་ཚང་མ་ཆུ་ཚོད་8་པ་ལ་འཛོམས། འདི་དང་མཉམ་དུ་དང་བླངས་ཀྱི་རོགས་རམ་བྱེད་མཁན་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ཡང་འཛོམས་ཀྱི་རེད། ང་ཚོ་ཚང་མ་མཉམ་དུ་ད་གོ་སྒྲིག་བྱས་ལས་ཀ་མང་པོ་བྱས་ཡོད་རེད། དེ་ཚོའི་ཐོག་ལ་བརྙན་ཐུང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 ་དེ་འདྲ་བཟོས་ནས་ཨ་ནི་ཡུ་ཊུབ་བཟོ་དགོས་བསམ་སོང་། ཨ་ནི་ད་ལྟ་བར་དུ་རྣམ་པ་ཚང་མ་ལོ་ངའི་ཡུ་ཊུབ་ལ་གསན་གཟིགས་གནང་བ་དང་རྒྱབ་སྐྱོར་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་ལྟ་ང་ཇ་འཐུང་ནས་ཡར་འགྲོ་འགྲོ་བྱེད་ཀྱི་ཡོད། ད་དེ་ཡིན་ན་ཀེམ་ར་རེད། ཀེམ་ར་ཨ་ནི་ཡར་འགྲོ་ནས་ཡར་བརྙན་ཐུང་བཟོ་དགོས་བསམ་སོང་། ཀེམ་ར་འདི་ནས་ཁྱེར་ཡོད། འདི་ལེབ་ཊོབ་རེད། ད་དེ་རིང་གི་ཡ་གི་ལ་ལོ་གསར་མཛད་སྒོ་སྐབས་སུ་ལ་གཞས་སྣ་འཁྲབ་སྟོན་ཁག་གི་གཞས་དང་ཨ་ནི་སྒོར་གཞས་འཁྲབ་ཡ་དང་དེ་ཚོ་ཚང་མ་འདི་ན་གྲ་སྒྲིག་བྱས་ཁྱེར་ཡོད། ཨ་ནི་ཡང་ལོ་གསར་ལ་བོད་ཆས་གོན་དགོས་ར། འདི་ཡིན་ན་བོད་ཆས་རེད། བོད་ཆས་ང་རང་ཕྱུ་པ་དང་འོག་འཇུག་དེ་ཚོ་ཁྱེར་ཡོད། འདི་འདྲ་རེད། ད་རྒྱུན་ལས་རྣམ་པ་ཚང་མ་ལོ་ཡར་འཛོམས་བསྡད་ཡོད་རེད། ད་ང་ཡང་མགྱོགས་པོ་མགྱོགས་པོ་ཞིག་འགྲོ་ཡ་ཡིན། ཨ་ནི་ངས་འདི་རྒྱབ་ལོགས་ལས་ཀ་བྱས་དང་བླངས་ཕྱག་རོགས་གནང་མཁན་ཚོ་རེད། རྒྱུན་ལས་རྣམ་པ་ཚོ་གྲ་སྒྲིག་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་དེ་ཚོ་སྐོར་ལ་བརྙན་ཐུང་ཞིག་ལོགས་སུ་བཟོ་ཡ་ཡིན། དེ་མ་ཡིན་པའི་ཡང་ང་ཚོའི་གི་མཛད་སྒོ་དངོས་གཞི་གི་གཞས་སྣ་འཁྲབ་སྟོན་དང་མཛད་སྒོ་དངོས་གཞི་གི་བརྙན་ཐུང་དེ་ཡང་ང་ཚོ་རོགས་པ་ཁོང་ཚོས་པར་ཆས་ཡག་པོ་དེ་འདྲ་ཁྱེར་ཡོང་གི་ཡོད་རེད། ནམ་རྒྱུན་ནང་བཞིན་ཨ་ནི་ང་ཚོ་ཁོང་ཚོའི་བརྙན་ཐུང་ཡག་པོ་དེ་འདྲ་ལེན་ནས་ཡང་ལོགས་སུ་ཕྱོགས་བསྡུས་བྱས་ནས་བཟོ་ཡ་ཡིན། ཨ་ནི་ད་ལྟ་བར་དུ་གསན་གཟིགས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ང་ཚོ་ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་གི་ནང་ལོགས་ཀྱི་གནས་ཚུལ་ཡིན་ནའི་རེད། དེ་མ་ཡིན་པའི་སྒེར་གྱི་ཡུ་ཊུབ་ཆེ་ནལ་ཚང་མ་ལ་རྒྱབ་སྐྱོར་གནང་མཁན་དང་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། སི་པན་དེ། དེ་མོག་མོག་སི་པན་དེ། ཚང་མ་དེ་མོག་མོག་དེ། ཁ་དང་ཁ་དང་ཁ་དང་། ཨོ་ཀེ་མི་མ་མོག་མོག་ད་དེ་སི་པན་ཤིང་ཏོག་ཁ་ལ་དེ། མ་བྱན་ལ། མ་བྱན་ལ་གཉིས་དེ་ཇོ་ར་མ་སི་པན་ཡོད་ཤིང་ཏོག་པོ་བཟོས་དགོས་ག་འདྲ་ཡིན་ནོ། མ་བྱན་གཙོ་བོ་དེ་ཚོ་ཤེས་ནི་ལས་ད། སྟོན་པ་ང་གཉིས་གཅིག་བྱས། གཞན་པ་དེ་རི་ལས་ར། འདི་རེད། རི་ལས་ཨ་ནི་ང་གཉིས་ཇི་ལ་འདི་གཉིས་ར་རྒྱན་ཆ། ཁྱེད་རང་བཙོང་ལས་རེད་ད་མ་འགྲིག་འདི་གཞན་པ་དེ་བཙོང་། ཇི་བཞིན་ནི་དེ་དེ་ད། དེ་ཚོ་དེ་ཨ་ས་ལོག་དེ་ག་ཉུང་ཉུང་ག་དེ་ཚོ་ར། ཧོꯏ། ཨོ་དེ་ཨོ་དེ་མ་ཟེར། ཨོ་དེ་ཨ་ནི་ག་ཅི་ཅི་ཡིན་ཟེར་ཨ་ནི་དེ་དེ་མ་ཟེར་ག་ལེ། ཨོ་ཡ། ད་ང་ཚོ་ལོ་གསར་མཛད་སྒོ་ཚོགས་སའི་གི་ཚོགས་ཁང་ནང་ལོགས་ལ་སླེབས་བསྡད་ཡོད། གོ་སྒྲིག་བྱེད་ག་གྲ་སྒྲིག་བྱེད་ག་ད་ལྟ་སྟོང་པ་སྟོང་རྐྱང་རེད་ད་འདུག་ཟེར་ཏེ། ཨ་ནི་ད་ང་ཚོ་རྒྱུན་ལས་ཚོ་དང་དང་བླངས་ཕྱག་རོགས་གནང་མཁན་ཚང་མ་ལོ་འདི་ལ་ཡོང་ནས་ཨ་ནི་གྲ་སྒྲིག་བྱས་རེད། ད་ད་ལྟ་སྟོང་པ་སྟོང་རྐྱང་རེད་ཤག་ཨོ་ཡ། ད་དེ་ཅ་ལག་ཚང་མ་དེ་བབས་བཞག་ཡོད། དེ་པར་ཆས་བྱས། དེ་ཕྱུ་པ་དང་འོག་འཇུག་བོད་ཆས་བྱས། དེ་ན་གློག་ཀླད་ཡོད་རེད། འདི་མི་མང་བཞུགས་ས་འདུག་ས་རེད། ད་འདི་ན་བོད་པ་མང་ཆེ་བ་ད་ཁྱིམ་གོས་རེད། ཨ་ནི་འདི་ནས་ཡར་བྱས་སྡིངས་ཆ་བྱས། སྡིངས་ཆ་དེ་རེད། སྡིངས་ཆ་ད་གློག་སྤར་རྒྱུ་རེད། འདི་སྒང་ལ་དེ་པོ་ཇེ་འདྲ། སྒང་ནས་མར་ད་ན་དུས་ཚོད་རེད། ད་ང་ཚོ་ལས་ཀ་བྱེད་བསྡད་འོ་དེ་བཞིན་དཀའ་ལས་ཁག་བསྡད་ཤག་རྒྱ་གར་དེ་ལས། ད་དེ་དེ་རིང་ཉི་མ་གཉིས་ཁ་ལག་རག་མ་སོང་། ད་དེ་ཁ་ལག་ཟ་བསྡད་ཡོད། ཚང་མ་ལ་དེ་རྒྱུན་ལས་དང་དང་བླངས་ཕྱག་ལས་གནང་ནས་ཚང་མ་གཙང་མ་བཟོས་ཏེ། དེ་རིང་ལོ་གསར་མཛད་སྒོ་ལེགས་གྲུབ་བྱུང་སོང་ར། ཨ་ནི་དཀའ་ལས་ཞེ་པོ་བརྒྱབ་སོང་། མི་ཚང་མ་གིས་ངས་དེ་གཞས་སྣ་འཁྲབ་སྟོན་ག་ཞིག་དེ་མིའུ་ཟིག་དེ་ཚོ་བཏང་ཡས་བྱས། ཨ་ནི་བརྙན་ཐུང་ལེན་ཡ་པར་རྒྱག་ཡ་དང་བི་ཌིའོ་རྒྱག་ཡ་དེ་ཚོ་བྱས་པ་དེ་ཚོ་དཔེ་ཡག་པོ་ཆགས་སོང་། ཨ་ནི་མཐའ་མ་དེ་ལ་སྒོར་གཞས་དེ་དཔེ་ཡག་པོ་བྱུང་སོང་། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ད་དེ་རིང་དཀའ་ལས་དང་ཁག་སོང་། ཡིན་ནའི་ལས་མི་མང་མང་པོ་འཛོམས་ཤག་ཨ་ནི་དགའ་བོ་ཞེ་དྲག་བྱུང་ཤག་ད་ངས་བརྙན་ཐུང་འདི་ག་རེ་སྒང་ལ་བཟོས་ཡིན་ལབ་ན། རྒྱབ་ལོགས་ལ་གྲ་སྒྲིག་བྱེད་ཡ་གི་ལས་ཀ་བྱེད་ཡ་མང་པོ་བྱེད་ར། འོ་དེ་ཚོ་ཐོག་ལ་ཨ་ནི་སུས་སུས་ལས་ཀ་བྱེད་ཡོད་མེད་དེ་ཚོ་ཐོག་ལ་བཟོས་ཡ་ཡིན། ཨ་ནི་ད་ལྟ་ངས་བརྙན་ཐུང་ཏིས་ཏིས་ལེན་ཡོད། ད་རང་ཞོགས་ཀས་ད་ལྟ་རྐུབ་གཙང་མ་བཟོ་ཡ་དེ་གི། ཨ་ནི་དེ་གི་དེ་ངས་བླུག་ཡ་ཡིན། ཨ་ནི་དེ་མིན་པ་དེ་རིང་དངོས་གཞི་གི་མཛད་སྒོ་དངོས་གཞི་གི་དེ་ཚོ་ང་ཚོ་ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་གི་ནང་ལོགས་ལ་ཕྱོགས་བསྡོམས་བྱས་ནས་བཟོས་རེད། ཨ་ནི་རྣམ་པ་ཚོ་དེ་མི་མཐུན་སྲིད་རོགས་ནི། སྤྱིར་བཏང་དེ་རིང་གི་མཛད་སྒོ་ག་འདྲ་བྱུང་ཡོད་མེད་ང་ཚོ་བོད་རིགས་ཚོགས་པའི་ངོ་དེབ་ནང་ལ་ཐད་གཏོང་ཞུས་རེད། རྣམ་པ་ཚོ་དེ་ལ་གཟིགས་ནས་འགྲིག་གི་རེད། ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་།